རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་ངས་ཁྱེད་རྣམ་པ་ལ་བརྩེ་བའི་དཔེ་དེབ་ཟེར་བའི་རྩོམ་ཅིག་སྒྲོག་སྦྱང་ཞུ་ཡས་ཡིན། དེ་ནས་ཁྱེད་རྣམ་པ་ཐུགས་སྤྲོ་བོ་ཡོང་བའི་རེ་བ་ཡོད། བརྩེ་བའི་དཔེ་དེབ། ནམ་ཞིག་གཅིག་པུར་དུས་ཚོད་མ་འཁྱོལ་ཚེ། དཔེ་དེབ་ཁྱོད་དང་ལབ་གླེང་བྱེད་ཀྱི་ཡོད། ཁྱོད་ཀྱིས་ང་ལ་ཤེས་རབ་འོད་སྣང་སྦྱིན། ང་ཡིས་ཁྱོད་ལ་སྙིང་ནས་གུས་བཀུར་ཞུ། ཁྱོད་དང་བྲལ་ན་ཡུན་རིང་འཚོ་མི་ཐུབ། ང་ཡི་སེམས་འདི་དབང་མེད་ཁྱོད་ཕྱོགས་ཤོར། དགའ་བའི་དུས་སུ་ཁྱོད་དང་སྐད་ཆ་བཤད། སྐྱོ་བའི་ཚེ་ན་ཁྱོད་དང་བགྲོ་གླེང་བྱེད། ང་ཡིས་ཁྱོད་ལ་རྟག་ཏུ་སེམས་ཁུར་བྱེད། ཁྱོད་ཀྱིས་ང་ལ་རྟག་ཏུ་ལེགས་ཉེས་སྟོན། ང་ནི་ཁྱོད་ཀྱི་རྗེས་སུ་ཡང་ཡང་རྒྱུག། ཁྱོད་ནི་ང་ཡི་བརྩེ་བའི་གྲོགས་མོ་ལགས། ཡིད་ཅན་གྲོགས་མོ་བསླུས་ནས་སྐྱེས་པ་འགའ། རང་སྲོག་རང་གིས་གཅོད་པའི་གནས་ཚུལ་མང་། འོན་ཀྱང་ཁྱོད་ནི་ནམ་ཡང་གཞན་མི་བསླུ། རང་སྲོག་མ་གཅོད་སྡིག་པ་ཡིན་ཞེས་གསུངས། ཁྱོད་ནི་ཕྱོགས་རིས་མེད་པའི་ཨ་མ་དང་། ཁྱོད་ནི་ཉེ་རིང་མེད་པའི་ཨ་ཕ་སྟེ། ཁྱོད་དང་འགྲོགས་ན་བདེ་བ་ཐམས་ཅད་ཐོབ། ཁྱོད་དང་མཐུན་ན་མཁས་པའི་གྲལ་ལ་སླེབས། ཐུགས་རྗེ་ཆེ། Thank you.